བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་མ་མཇལ་ཡུན་རིང་། ཨ་ནི་སླར་ཡང་ངེད་ཀྱི་ད་ཡུ་ཊུབ་བི་ལོག་ནང་ལོགས་ལ་བྱོན་པ་ལེགས་སོ། ཨ་ནི་ཡུན་རིང་པོ་རྗེས་ལ་དེ་ཡིན་ས་རེད། བི་ལོག་དེ་དེང་སང་བཟོ་ཡ་རག་གི་མི་འདུག་ད་ནང་ང་ཚོ་ར་ལང་དགོན་པར་སླེབས་བསྡད་ཡོད། ས་ནི་ཚེས་10་གི་འཆམ་འདི་ལ་བཀའ་དྲིན་ཆེན་མ་དང་དཔའ་མོ་འདི་ཚོ་ང་རང་ཚོ་བཙུན་མ་འདི་ཚོ་འཁྲབ་དགོས། ད་ནི་དེ་རིང་ང་ཚོ་རྒྱུགས་ཕུལ་ག་སླེབས་ཡིན་ར། དེ་རིང་འཆམ་རྒྱུགས་ཕུལ། ཨ་ནི་སང་ཉིན་གནངས་ཉིན་ང་འཆམ་ཇ་རིན་པོ་ཆེ་ཕེབས་ཡོང་གི་རེད། དེ་དུས་སྐབས་སུ། ཨ་ནི་དེ་རིང་འདི་ངེད་ཀྱིས་དེ་ནས་ད་ངས་ང་ཚོ་དེ་རིང་འཆམ་རྒྱུགས་སྐབས་སུ་ཁོང་ཚོ་ད་ན་བཟའ་ཅིག་གྱོན་ནས་ཅིག་ཕ་ཁོང་ཚོ་འཁྲབ་དགོས་ར། འོང་དེ་བལྟས་ནས་ཉུང་ཉུང་འདྲ་བོ་ཅིག་བཟོས་ཡོད་ར། མ་ལ་ད་ངས་ང་ཚོ་དུག་ལོག་ག་འདྲས་སུ་གོན་དགོས་ཡོད་མེད་དང་དེ་ཚོ། ཨ་ནི་དེ་རྣམས་ལ་གཟིགས་རོགས་གནང་། ཨ་ནི་སང་ཉིན་སང་ཉིན་ཕལ་ཆེར་གུང་སེང་བྱས། གནངས་ཉིན་ང་ཡང་བསྐྱར་འཆམ་ཇ་དེ་ད་རིན་པོ་ཆེ་ལ་འདུ་ཁང་ནང་ལོགས་ལ་ང་ཚོ་འདི་ཚེས་10་གི་དེ་ཕ་ཕུལ་ར། འོང་དེ་དུས་དེ་ནས་ང་གིས་ཉུང་ཉུང་ཅིག་ཡང་བསྐྱར་བཟོས་ནས་ནི་དྲ་ཐོག་ལ་བཞག་ཐུབ་པ་བྱེད་དགོས། དེ་ནི་ཁྱེད་རྣམ་པ་གཟིགས་རོགས་གནང་། ལགས་སོ། Me too, me too. དེ་རིང་འཆམ་རྒྱུགས་ཕུལ་ཚར་ནས་དེ་ནས་ང་ཚོ་ད་ལྟ་དེ་མཐའ་མ་བཀའ་དྲིན་ཆེ་དུས་སོགས་ཀྱི་དེ་ལ་ཏེས་འགྲིག་མ་སོང་སོང་ཟེར་གི་དེ་ན་ལབ་གནང་གི་འདུག་ད་ཅང་དེ་ཤ་སང་ཉིན་གནངས་ཉིན་ཡང་བསྐྱར་དེ་ནས་རིན་པོ་ཆེ་ཕེབས་ཀྱི་ར། དེ་ནས་འཆམ་ཇ་དེ་དུས་ཡང་བསྐྱར་རིན་པོ་ཆེ་ལ་རྒྱུགས་ཕུལ་དགོས་ར། དེ་ནས་ད་ན་ཏེས་འགྲིག་མ་སོང་ཟེར་ནས་དེ་དབུ་མཛད་ཀྱི་ད་ནི་དབུ་མཛད་ཀྱི་ལབ་གནང་གི་འདུག